ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཉན་ཁོམ་ལ་ཁྱོན་ནས་མ་ཡོང་ད། ད་ཡིན་ན་ཡང་རྣམ་པ་ཚོ་ལ་དགའ་བསུ་ཡོད། རྣམ་པ་ཚོ་ལ་དགའ་བསུ་ཡོད། དེ་ནས་ད་ད་ལྟ་ཡང་ལས་ཀ་ཟིག་མང་ཟིག་ཡོད་གི། ད་ཆོས་དང་རིག་གནས་ཀྱི་བྱ་བ་དར་སྤེལ་ཟེར་ན། ད་དེ་ཅིག་མི་ཁོམ་གྱི་བྱ་བ་མང་པོ་ཟིག་ཡོད་གི། ད་ང་རྣམ་པ་ཚོ་དགོངས་པ་མ་ཚོམ། དགོངས་པ་མ་ཚོམ་ཞུ་གི་ཡོད། ངེད་ཀྱི་ཁ་འདི་བདག་མ་ཐུབ་ན་དཀའ་མོ་རེད། དཔེར་ན་བླ་བྲང་སྐལ་བཟང་གི་ཁ་ལྟ་བུ་རེད། ད་མཐོ་ས་དམའ་ས་ད་ཡིན་ན་མིན་ན་ཤེས་ན་མི་ཤེས་ན་ད་རིག་རིག་གཉིས་ཀ་མི་ཤེས་ས་ཟིག་མེད་ནོ། ད་ག་ན་དེར་ད་ཁ་བདག་མ་ཐུབ་ན་དཀའ་མོ་ཟིག་རེད་ཡ། གཅིག་ག་ལྟ་འདྲ་ཟིག་གཉིས་ཀ་གཉིས་རེད། གཉིས་ཀ་གཅིག་རེད་ཟིག་མི་ཤེས་ཤེས་ཁ་ཡིན། མི་ཆོག་དགུ་ཆོག་ཡིན་ནི་ད་རང་ང་དྲ་ཐོག་ཟིག་ན་ཅིག་དག་པོ་རང་ང་ད་རང་ང་རིག་རིག་གཉིས་ཀ་བཤད་ལས་སྟབས་བདེ་བ་ནི་ད་བཤད་ནུས་གོ་དཔོན་པོ་བཞག་ཐོག་ལ་རིག་གི། རང་གི་ལག་ན་ད་བསྟན་པ་འགྲོ་བ་མ་དགོ། རང་ཁ་ཙམ་པོ་ར་ཟིག་ཡོད་མི་ཆི་ཤེས་མོ། ད་རང་ང་དུ་མོ་ཟིག་གི་མྱུར་དུམ་ཉེ་ཡིན་དགྲ་ཡིན་གི་ལོག་ཡིན། ཉི་ཚེ་གོང་བོ་སྡོང་པོ་འཁྱམ་པོ་གི་ལོག་ཡིན། ད་འོ་ནི་ཟིག་གི་ད། དེ་བསྟན་འཛིན་གྱི་སྐྱེས་བུ་ཟེར་ག་བསྟན་དགྲ་བཟོ་ཟེར་དེ་ན་མཛའ་ནི་ཟིག་མ་དེ་ད་དེང་སང་དུ་མོ་ཟིག་རེད་མོ། མགོ་མཁྲེགས་ཁ་གཉིས་ཀྱི་མཁྲེགས་ཁ་གི་མཐོ་ནི་རེད་མོ། ད་ད་དུ་མོ་ཡི་ཉེ་ཡིན་དགྲ་ཡིན་ཧམ་པ་ལུ་ལེ་འདི་ད་དུ་མོ་ཟིག་རེད་ཡ། ད་ཧོབ་རྒྱག་སོང་ན་རྒྱབ་ཁེབས་སོང་ན་ད་དུ་མོ་ཟིག་རེད་ཡ། འདི་ཅང་པོ་འདི་ཧོར་གཏོགས་དགོ་ནི་རེད། ད་རྒྱབ་འཆང་དགོ་ནི་རེད། ད་འདི་ཅང་པོ་འདི་འཛི་སི་ཁོང་མ་ལོ་ན་ད་མྱུར་དུམ་དགྲ་དུམ། ཉེ་ཡིན་དགྲ་ཡིན་ཧམ་པ་ལུ་ལེ་གི་ལོག་གི་ད་རུ་གོ་ད་ནི་རེད། ད་ཙིག་ཙིག་ཟིག་འོག་ཏུ་བཞག་སོང་ངས་རྒྱབ་ཙིག་ཟིག་བྲིས་སོང་ན་ད། ད་མི་ཤི་ས་མེད་ནོ་ད། མཐོ་ས་དམའ་ས་གང་ཡིན་ན་ད་ཅིག་ཏུ་གོ་བཤད་གཏོང་ཅིག་ཕན་ཐོགས་མེད་ནི་ཅིག་བསྟན་པ་ར་འགྲོ་བ་ལ་རྒྱ་ཡོད་རེད། བོད་ཁ་བ་ཅན་གི་བསྟན་པ་ཆབ་སྲིད་ཟིག་ད་བོད་ཁ་བ་ཅན་གི་བསྟན་པ་ཆབ་སྲིད་ད། ད་སྡོང་པོ་འཁྱམ་པོ་ཟིག་གི་བ་ཅི་ཟིག་མ་རེད་ད། དུ་མོ་ཟིག་ད་མོ་ཨ་གི་ར་ད་ཅིག་བ་ན་ད་ཅི་ཁྱོད་ལག་བཞག་བཞག་གོ་གི་ར། ད་བ་ནི་མ་རེད་ཡ། ད་དུ་ཟོ་ད་ཅང་ཧ་གི་ཅིག་ཅིག་ག་བ་ནི་མ་རེད་ད། ད་ད་རུང་ཅིག་རང་རང་ཁ་མ་སི་ནམ་མ་ལང་ང་ཕྱི་ཚོ་ཟིག་ག་འཆམ་མི་སྡོམ་སོང་ནོ་མི་ཟེར་ར་ནི་ད་རུང་ཅིག་བསྟན་པ་ར་འགྲོ་བའི་ལོ་ལ་རྒྱ་ད་ཅིག་ཕྱི་ཚོ་སོང་ཁ་ནི་ར། ད་ཆུ་ཤི་ག་མོ་ད་མི་ཤི་ས་ན་ཅང་མེད་མོ། མེ་ཆུབ་ཆུ་ཆུབ་ཆུ་མོ་དུ་ཆོ་དང་ཆུ་ཤི་ཡ་མོ། ད་བོད་ན་ཡོད་ནི་སྐལ་བ་ཆུ་མོ་དུ་མེ་ཆུ་ཤི་ཡ་མོ། ད་ཕྱི་ཚོ་དུ་སོང་སོང་བོ་ཐམས་ཅད་པོ་ནང་ན་ད་བརྒྱ་ཆའི་60་དག་ཆུ་ཤི་ཡ་མོ། ད་བརྒྱ་ཆའི་60་དག་ཆུ་ཤི་ཡ་མོ། ད་ཆུ་སེམས་ན་ཡོད་མོ། ཕྱི་ཚོ་ཟིག་ག་ཐོན་སོང་ན་ད་རང་རང་གི་ལུང་བ་ཟིག་ནས་ད་ཅིག་རང་ཅིག་ཅིག་ཡོད་ཅན་པོ་ཡིན། ད་རང་ར་ཅི་ཟིག་ཡོད་ཐུབ། ད་རང་ཟིག་ཕྱི་འདོང་ལ་ཅང་འདྲ་ཡོད་ནི་མ་རེད། རང་ཡོད་ཁི་མེད་ཁི་སང་ཉིན་གནངས་ཉིན་ཅི་ལྟ་ཅི་ན་སྤྱན་ཆོག་པ་གཉིས་ཀ་འཆོར་རྒྱུ་རེད། རང་ད་ཆི་ཟིག་ཡོད་ནི་མ་རེད། ད་སྤྱིར་ན་རང་ཡོད་ནི་མ་རེད། ད་གང་ན་རང་ཟིག་ཡོད་ཅི། ད་མི་ཤི་ཡ་ནི་མིག་སྣང་འཁྲུལ་ལི་རང་སྣང་བ་འཁྲུལ་ལི། ཁོ་ཅིག་རང་གི་ལུང་བ་ན་ཡོད་ཟིག་ད་རང་ཅི་ཡོད་ནི་མ་རེད། ད་ལས་རྒྱུ་འབྲས་བརྩི་དགོ་ནི་རེད་ཡ། ད་ཟིག་ག་ཐོན་སོང་ན་ད་ཅང་ལས་རྒྱུ་འབྲས་ར་མི་དགོ་ནི། བདེན་དོན་ཟེར་རྒྱུ་མི་དགོ་ནི། ད་རང་བསམ་ནི་འདོད་ནོ་ཡི་གི་ད་ན་ཆོག་ནི། ཡོད་ནི་ག་དོ་ཁོ་ཅིག་བོད་གི་ལ་རིགས་རྣམས་ཆོག་ར། བོད་ཁ་བ་ཅན་གི་བསྟན་པ་ཆབ་སྲིད་ནས་འཛིན། ད་ད་རང་ད་སྒྲོ་འདོགས་ས་རང་དུ་མོ་ཟིག་ག་ཅིག་དུ་མོ་ཟིག་ག་ཁག་ཆེ་གོ་ནོ་མ་གཏོགས་ད། ད་བསྟན་པ་ཆབ་སྲིད་ལ་ད་ཕན་ལས་གནོད་པ་ཆེ་བའི་སྒྲུབ་དགོས་ས་བོ་རེད། དོགས་སུ་ད་ཡི་དགོས་ས་བོ་རེད། སྒྲུབ་དགོས་ས་བོ་རེད། བོད་ཁ་བ་ཅན་གི་ན་རིགས་རྣམས་ཆོག་དེ་ཡི་བཟུང་ནི་མ་རེད། བོད་ཁ་བ་ཅན་གི་ན་རིགས་རྣམས་ཆོག་ཆོས་དང་རིག་གནས་ཀྱི་འཛིན་དགོས་ནི་རེད་མ་གཏོགས། ད་ཁྱེད་ཆོ་ཁ་ཚང་ན་མ་སང་ཡིན་ནི་ལ་རྒྱ་ཡོད་མདོག་ཁ་བོ་གི་སྒོ་གི་ཆུ་ལབ་རྒྱ་བའི་ལྕགས་ལབ་རྒྱ་ཡི་ད་སངས་རྒྱས་ཀྱི་བསྟན་པ་མི་སྲུང་གི་ཡ། ཁ་གི་བཤད་རྒྱུ་ཙམ་ཟིག་མ་རེད་ཡ། སངས་རྒྱས་ཀྱི་བསྟན་པ་བོད་ཁ་བ་ཅན་གི་ལ་རྒྱ་འདི་ཁ་གི་ལ་རྒྱ་ཙམ་ཟིག་མ་རེད་ཡ། རང་ང་བདེན་དོན་དྲ་གནས་ལུགས་རྡོག་རྫིས་ཡིན་ན་བ་ནི་ཟིག་གཏན་ནས་མ་རེད་ཡ། རང་ང་སྐྱིད་པོ་བྱ་ལས་མེད་ཁ་མི་ཁ་བོ་སིག་སྐྱི་ལ་ཅིག་བོད་གི་ལ་རྒྱ་ཡོད་མདོག་མདོག་བོད་ཁ་བ་ཅན་གི་དོན་དག་བོད་ཁ་བ་ཅན་གི་དོན་དག་ད་ཁྱེད་ཆོ་རེ་གོ་ད་སང་ད་འོག་གི་ཡ། ཁྱེད་ཆོ་ཁེ་གོ་ད་སང་ཡི་ད་འོག་གི་ཡ། འོག་གི་དོན་དག་སང་ད་འོག་གི། དེ་གི་སྟབས་གི་ད་འདི་ཆོ་མྱི་རང་འདུག་གི་ཁ་ན་རྟ་དགའ་མ་རྩ་ནོ། གཅིག་ག་རྟ་འདྲ་ཟིག་གཉིས་ཀ་གཅིག་རེད། གཅིག་ག་གཉིས་རེད། གཉིས་རེད་ཟིག་བཤད་གོ་ནོ་འདི་གཏན་ནས་ཡག་པ་ཟིག་མ་རེད། འདི་མོ་འདི་ཁ་ཅིག་གི་མ་འདུག་འདི་མོ་ལ་བའི་ལས་བའི་འདི་ཅང་པོ་འདི་ཁ་ཅིག་གི་མ་འདུག་ད་དྲ་ཐོག་ཟིག་ག་ཡོང་ཅིག་ཆེ་ཐག་ཟིག་མཁས་ཐག་རེ་ལྟ་ནས་ད་ཡི་གེ་ཡིན་ནི་ཡི་གེ་ཅོར་དགའ་ཡིན་ནི། ད་ཧུག་ན་ད་ཏམ་ད་འདི་ཙམ་ཟིག་ཡོང་ནི་མ་རེད། བསྟན་པ་ར་འགྲོ་བ་ལེགས་སྐྱེས་ཆི་ཟིག་ཡོང་ནི་ད་ཆོས་ཟིག་ལས་ཐུབ་གོ་ནི་མ་རེད་ཤི་ག་ད་རུང་ལས་མི་ཐུབ་ནོ་ཟིག་གི་ད་རང་ཡོད་གཉིས་ཀ་ཐོག་ཁོ་རང་ཁ་ནང་ནས་ཅིག་ཐོག་ཁོ་བཤད་ལས་ ད་ཧ་དེ་རིང་སོང་ན་ཆི་ཡ་ད་པ་ར་ཡོད་མ། ད་རང་གི་མེ་ཁ་མི་དཀར་བོ་སོ་སྐྱེ་ཙམ་མོ་མ་གཏོགས་ཅིག་ཡོད་མ། ད་རུང་ཅིག་མཁན་པོ་ཚུལ་ཁྲིམས་བློ་གྲོས་ཚོ་རྒྱབ་ལ་བཟོ་ཟིག་རྒྱབ་ལ་མི་ཉན་ན་ཁྱོད་རྒྱབ་ལ་ཉན་གི། ཁྱོད་རྒྱབ་ལ་ཟེར་གི་ར་རྒྱ་ནག་ག་ཡོང་རྒྱུ་དཀའ། ཡོང་གི་མི་འཇུག་ག་ཡོང་མི་ཐུབ་ཨ། ཨོ་ཡ། ད་རང་ང་དེ་མོ་ཟེར་གི་མ་འདུག་རྒྱ་གི་བླ་མ་ཉན་ན་ཉན་རྒྱུ་ཉན་སོང་ནི་རེད་ཡ། བླ་མ་ཟེར་ནོ་དོན་དག་ཆི་ཟིག་རེད། ཁ་བརྒྱ་བཤད་ས་མགོ་བརྒྱ་འདྲུད་ས། གསོན་རེ་བ་ཅན་གི་མི་དག་ཕྱག་གི་མཛད་ནས། ཤི་དད་པ་ཅན་གི་ལམ་སྣ་ཐུགས་ཀྱིས་འདྲེན་ནི་ཟིག་གི་མྱིང་ང་བླ་མ་ཟེར་ནི་རེད་ཡ། བླ་མ་དེ་ཡོང་རྒྱུ་ཟིག་ཨ་རེད། རང་གི་མི་རིགས་གི་བླ་མ་མི་ཉན་གི་ར་རྒྱ་མི་རིགས་གི་བླ་མ་ཉན་རྒྱུ་ཨ་རེད། ཉན་ནི་མ་རེད། ཤི་ག་ད་ཕྲག་དོག་ཞེ་སྡང་ཡེད་གི་མ་འདུག་རང་ས་བོ་གཅིག་གི་མཐོ་གང་ང་མགོ་དབང་འཇོག་དབང་མེད་ལ། གཡག་གི་རྭ་ཅོ་ནང་འཛུལ་སོང་ཡོད་བ་ཚིག་ར་གཡག་རྭ་ནང་འཛུལ་གི་འཛུལ་གི་ཧིག་ཇེ་རབ་ར་ཇེ་རབ་ཇེ་རྡབ་ར་ཇེ་རྡབ་བ་སོང་ཡོད་ད་འོ་ཀ། དེ་ཟུ་ཅིག་ས་རྒྱ་ལམ་རྒྱ་ཟིག་ཆོད་གོ་གི་ར་ཁྱི་ཆོ་དེ། དེ་འཛམ་བུ་གླིང་སོང་ཆད་གོ་གི། བོད་ཁ་བ་ཅན་གི་མི་ཚེ་འདི་འཛམ་བུ་གླིང་སོང་རྒྱ་ནག་གི་མི་ཚེ་ཆི་མོ་བྱ་བ་ལུས་གོ་གི། དེ་རྗེས་སུ་ཡི་རང་ཡིན་རྒྱུ་མ་རེད། ཕྲག་དོག་ར་ཞེ་སྡང་གི་དབང་གི་བསྟན་པ་གི་དགྲ་བོ་ཟིག་བསྟན་པའི་དགྲ་བོ་དེ་ཁོ་དེ་མོ་ཟིག་རེད། བསྟན་པའི་དགྲ་བོ་ངས་བལྟས་ན་ད་རང་རང་གི་ལག་གོ་ཁ་ཟིག་རེད་ཡ། རང་རང་གི་ལག་གོ་ཁ་ཟིག་རེད། ཁ་བདག་ཡིན་ན་ལྷག་གི་མ་གཏོགས་ད་མཐོ་ས་དམའ་ས་གཉིས་ཀ་ཅིག་བཤད་གི་མ་བསྡད་ན་ཡག་གི། ཨོ་དེ་གི་རྣམ་པ་ཚོ་དྲ་ཚོགས་འདིའི་ནང་ནས་ཚོ་དེ་མོ་གཏན་ནས་བཤད་གི་མ་འདུག་ཞུ་རྒྱུ་དེ་མོ་ཟེར་གི་མ་འདུག་ངས་ཁྱེད་ན་ཁ་གཏོང་གི་མ་འདུག་གང་ཟག་ལ་དག་སྣང་སྦྱོང་། ཆོས་ལ་བརྟག་དཔྱོད་གྱིས། ཡུལ་མི་གཉིས་ཀའི་ལ་ཀ་གོང་གཅོད་གི་མ་འདུག་ཡུལ་མི་གཉིས་ཀ་ཁ་གཏོང་གི་མ་འདུག་མྱི་ཆེ་ན་ཁ་མ་གཏོང་། ཁྱི་ཆེ་ན་རྡོ་མ་རྒྱག་ཟེར་ནོ། བོད་གི་སྲིད་པ་གི་གཏམ་དཔེ་རེད། དེ་ཉན་རྒྱུ་ཡོད་ནི་རེད་བོ། ཉན་རྒྱུ་ཡོད་ནི་རེད། དེ་གི་དེ་མོ་མ་ཡིན་ལ་ནི་གུ་ཡངས་གི་སྒོ་གི་ད། ཉེ་རིང་ཆགས་སྡང་ར་ཕྲག་དོག་ཞེ་སྡང་གི་མགོ་ནོན་ན་ནི། བྱམས་སྙིང་རྗེ་རེ་རྒྱུད་ལ་ཨེ་སྐྱེ་གི། བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་ཨེ་སྐྱེ་གི། གཞི་ལམ་འབྲས་གསུམ་གི་རྣམ་གཞག་ཡག་པ་ཟིག་རང་གི་རྒྱུད་ལ་ཨེ་སྐྱེ་གི། ལྟོས་ཡ། ཚེ་འདི་ནས་ཡག་པ་ཟིག་ཨེ་ཡོང་གི། ཚེ་བ་ཕྱི་མ་ཡག་པ་ཟིག་ཨེ་ཡོང་གི། འདི་ཕྱི་གཉིས་ཡོད་གི་ལམ་ཁ་ཡག་པ་ཟིག་ག་འགྲོ་རྒྱུ། འདི་གལ་ཆེན་རེད། མི་སྒེར་ར་མཚོན་ན་བོད་ཁ་བ་ཅན་ན་མཚོན་ན་འདི་ཕྱི་གཉིས་ཡོད་འདི་བདེ་ཕྱི་བདེ་ཟིག་ཡོང་རྒྱུ་གལ་ཆེན་རེད་མ་གཏོགས། ད་རང་ང་ཚོ་ཚོ་མེད་ལ་ཁྱེད་ཆོ། མགོ་ན་གནམ་མེད་ཁ་ན་འདྲ། རྐང་འོག་ན་ས་མེད་ཁ་ན་རེད། ལབ་རྒྱག་གི་མ་འདུག་ཟེར་གི་ཡོད། ལབ་རྒྱག་གི་མ་འདུག་ཟེར། ཉན་ཁི་ཟིག་བྱས་ནི་ཡིན། ཨོ་རྣམ་པ་ཚོ་ལ་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།